ར་ནང་གི་བོད་གསན་གཟིགས་གནང་མཁན་གྱི་རྣམ་པ་ལྷན་རྒྱས་ཚང་མ་ལ་འཚམས་འདྲི་ཞུ་བ་དང་སྦྲགས། དེ་རིང་དབུས་སྟོད་ཞེ་རི་སྟག་རྩེ་རྫོང་ཟེར་ཏེ། བོད་ཆེན་པོའི་ཤར་ལྷོ་ནུབ་བྱང་ས་ཕྱོགས་གང་དུ་ཡོད་མེད་ས་ཁྲ་གི་ལམ་ནས་ངོ་སྤྲོད་མདོར་བསྡུས་ཅིག་ཞུ་ཡ་ཡིན། དེ་ཡང་གྲོགས་པོ་གཅིག་གིས་དེ་གང་དུ་ཡོད་མེད་སྐད་ཆ་ཅིག་དྲིས་བཞིན་འདུག་དེ་ལ་བརྟེན་ནས་གང་དུ་ཡོད་མེད་ཙམ་གྱི་སྐོར་ལས་སླ་བོའི་སྒོ་ནས་ངོ་སྤྲོད་ཐུབ་པ་ཡིན་ཙང་དེ་རིང་ངས་མདོར་བསྡུས་ཅིག་ཞུ་གི་ཡོད། ང་ཚོ་བོད་ཀྱི་རྒྱལ་ས་ལྷ་ས་དེ་འདི་རེད། ལྷ་ས་ནས་དབུས་སྟོད་ཞེ་རི་སྟག་རྩེ་རྫོང་གི་མཁར་ཤུལ་ཡོད་ས་དུ་བ་ལ་ཡར་ཕྱིན་པ་ཡིན་ན། ཀི་ལོ་མི་ཊར་57་མོ་ཊ་ཆུ་ཚོད་1་དང་ཕྱེད་ཀ་ཙམ་འགྲོ་དགོས་འདུག་བ། ལྷ་སའི་སྐྱིད་ཆུ་བརྒྱུད་ནས་ནུབ་བྱང་གི་ཕྱོགས་སུ་ཡར་འགྲོ་དགོས་ཀྱི་ཡོད་རེད། ས་ཁྲ་འདི་ཅི་ཟེར་གྱི་ན་རྩ་བའི་དོན་དུ་དེ་དང་གཅིག་པ་རེད། མ་སྣེ་དེ་པོ་ཏ་ལ་ལ་གཏོགས་ཀྱི་ཡོད། དེ་ནས་འདི་དེང་སང་གི་དབང་དུ་བྱས་པའི་སྟག་རྩེ་རྫོང་གི་ལྟེ་གནས་དེ་ཆགས་བསྡད་ཡོད་རེད། ད་ད་ལྟ་ང་ཚོས་བཤད་ཡ་སྐྱོ་བ་གི་དབུས་སྟོད་ཞེ་རི་སྟག་རྩེ་རྫོང་ཟེར་དེ་ས་ཆ་དེ་རེད། ཡང་དེ་གཉིས་དེ་བལྟས་ཚེ་འཁྲུག་སྲིད་པ་རེད་བསམ་གྱི་འདུག་དཔེ་ཆ་མཚོན་པ་ཡིན་ན། ཞེ་རི་སྟག་རྩེ་ཟེར་ནས་ས་ཁྲ་ནང་བརྩི་ཡ་ཡིན་ན་འདི་འདྲ་བོ་དེ་འདྲའི་ཤར་ཡོང་གི་རེད་བ། འདི་ཁའི་མ་བཏགས་ཡོད་ས་དེ་ཞེ་རི་སྟག་རྩེ་རྫོང་ཡིན་ནོ་ཤར་བ་ཡིན་ན་དེ་ནོར་བསྡད་ཡོད་རེད། འདི་དེང་སང་གི་དབང་དུ་བྱས་པའི་སྟག་རྩེ་རྫོང་ཟེར་དེ་རེད། དབུས་སྟོད་ཞེ་རི་སྟག་རྩེ་དེ་ད་འདི་ནས་འདྲ་བྱས་ཡིན་ན་ངས་ད་འདུག་རྟགས་རྒྱག་ཡིན་པ། འོ་འདི་གི་ཕྱོགས་ལ་ཡར་ཆགས་བསྡད་ཡོད་རེད། ད་འདི་གི་ས་ཁྲ་དེ་གི་དོན་དག་ག་ཟེར་གི་ཡོད་རེད་ཟེར་ན། ཞེ་རི་སྟག་རྩེ་རྫོང་དང་འབྲེལ་བ་ཡོད་པའི་ས་ཆ་ཟེར་ཡོང་གི་རེད། དེ་ཡིན་དུས་དེང་སང་གི་སྟག་རྩེ་རྫོང་དེ་ཡང་གནའ་སྔ་མོ་གི་དབུས་སྟོད་ཞེ་རི་སྟག་རྩེ་རྫོང་དང་འབྲེལ་བ་ཡོད་པ་ཡིན་ཙང་ཁོ་དེ་གི་འབྲེལ་ཡོད་ཀྱི་ས་ཆ་ཅིག་ཧ་གོ་སོང་ཟེར་བསྟན་གི་ཡོད་རེད་མ་གཏོགས་གི་ཞེ་རི་སྟག་རྩེ་རྫོང་ནི་འདི་རེད་ཟེར་ནས་ཡང་སྐོར་བསྟན་གི་ཡོད་མ་རེད། དེ་ཡང་ས་ཁྲ་སྐོར་ལྟ་སྟངས་ཀྱི་ཐོག་ནས་ཤེས་དགོས་ཡ་ཅིག་རེད། དེ་ནས་སྟག་རྩེ་རྫོང་གི་མཁར་ཤུལ་ཟེར་གི་མ་རེད། དེ་འདྲའི་གི་པར་མང་པོ་རག་གི་མི་འདུག་དངོས་གནས་བྱས་ན་ད་ལྟ་འདི་གི་པར་དེ་2007་ལོ་རྒྱག་འདུག་བ། 2007་ལོ་ཡང་འདི་ག་ཚོད་ཅིག་བསྡད་ཡོད་པ་ཡིན་ན་ནི་པར་མང་པོ་འདྲ་བོ་ཅིག་དྲ་རྒྱ་ཁག་གི་ནང་ལོགས་ལ་ཡོད་དགོས་པའི་བཟོ་ནི་རེད་དེ། མི་འདུག་ལ། སྤྱིར་བཏང་གི་ང་ཚོ་བོད་ཀྱི་ས་ཆ་ལོ་རྒྱུས་ཀྱི་ཐོག་གི་ས་ཆ་གལ་ཆེ་བ་དེ་ཚོ་དེ་དོ་སྣང་བྱེད་མཁན་དང་པར་རྒྱག་མཁན་དེ་ཧ་ཅང་གི་ཉུང་ཉུང་། ད་དེང་སང་གི་ཅིག་ཁྲ་ཁྲ་པ་ཁྲ་དེ་འདྲ་ཡོད་རེད་བ། ད་དེ་ལས་ཞེ་པོའི་དགའ་སྣང་འདྲ་བོ་ཅིག་པར་རྒྱབ་དོ་སྣང་བྱེད་བསྡད་པ་མ་གཏོགས་གི་འདི་འདྲའི་གི་རིགས་དེ་བལྟས་ཚེ་དོ་སྣང་བྱེད་ཡག་གི་མ་འདང་ནས་འཐུས་ཤོར་འདྲ་བོ་ཅིག་འགྲོ་གི་ཡོད་ས་རེད་བསམ་གི་འདུག་འདི་གི་པར་དེ་དྲ་གྲོགས་ཅིག་གིས་ང་ལ་བཏང་ནས་ད་དེ་ས་ཁྲ་གི་ཐོག་ནས་ག་བ་ཡོད་མེད་ངོ་སྤྲོད་ཐུབ་ཀྱི་རེད་པས་ཟེར་གསུང་གི་འདུག་བ། དེ་ཡིན་ཙང་དེ་རིང་ངས་འདི་ངོ་སྤྲོད་ཞུ་གི་ཡོད་ལ་པར་དེ་ཡང་ཧ་ཅང་གི་རྩ་ཆེན་པོ་འདྲ་བོ་ཅིག་མཐོང་སོང་། དེ་ནས་དབུས་གཙང་རིག་མཛོད་ཀྱི་ནང་ལོགས་ལ་སྟག་རྩེ་རྫོང་གི་མཁར་ཤུལ་གྱི་པར་རིས་འདི་འདྲ་ཅིག་འདུག་ད་འདི་གཉིས་ལས་གཞན་པའི་ངས་ག་རག་མ་སོང་། ཞེ་པོ་གི་རྩེ་ལུང་དེ་འདྲ་གི་རེད་མ་སོང་། ད་ཡོད་ཡོད་རྒྱུ་རེད་བསམ་གི་འདུག་དེ་ནས་སྤྱིར་བཏང་གི་ས་ཆ་དེ་གང་དུ་ཡོད་མེད་གོང་དུ་ས་ཁྲ་དང་པོ་དེ་ཚོ་ནས་རོབ་ཙམ་ཧ་གོ་བ་བྱེད། དེ་ནས་རྫོང་ཁོ་རང་གི་ཉེ་འཁོར་ཟེར་ན་མི་འདུག་དེ་ནས་ཕྱོགས་བཞི་ལས་ཕར་ལྟ་བའི་སྐབས་སུ་ནི་མཐོང་སྣང་འདྲ་བོ་ག་འདྲ་ཡོད་མེད་དེ་ང་ཚོས་རོབ་ཙམ་ཅིག་བལྟས་ཡ་ཡིན་ན། འོ་འདི་ད་རྫོང་ཁོ་རང་ཡོད་ས་དེ་སྐོར་རྟགས་འཐེན་བཞིན་ཡོད་བ། འདི་བྱང་ནས་ལྷོ་ལ་མར་ལྟ་ཡོང་གི་ཡོད་རེད། ཆུ་དེ་ད་ལྷ་ས་གི་སྐྱིད་ཆུ་འདུག་སེ་བྱས་ནས་རྒྱུག་གི་ཡོད་རེད་བ། ད་འདི་ནས་མཐོང་ཐུབ་ཡ་ཟེར་ན་མི་འདུག་གཙོ་བོ་འདྲ་བོ་ཅིག་དགའ་ལྡན་དགོན་པ། དགའ་ལྡན་མ་ཆགས་དགའ་ལྡན་ཆགས་དགའ་ལྡན་རི་བོའི་རྩེ་ལ་ཆགས་ཟེར་ཡ་གི་དགའ་ལྡན་གྱི་རི་དེ་དེ་རེད། དགའ་ལྡན་དང་སྟག་རྩེ་གཉིས་དེ་ཁ་སྤྲོད་འདྲ་བོ་ཆགས་བསྡད་འདུག་བ། འདི་སྟག་རྩེ་ནས་ནུབ་ཀྱི་ཕྱོགས་ལ་མར་ལྟ་ཡོང་བའི་སྐབས་ཀྱི་མཐོང་སྣང། ཡང་ན་ཤར་ཕྱོགས་ནས་ནུབ་ཕྱོགས་སུ་ཟེར་དགོས་རེད་བ། ལྷ་ས་གི་སྐྱིད་ཆུ་དེ་འདུག་སེ་བྱས་ནས་མར་རྒྱུག་གི་ཡོད་རེད། ད་དེ་ཧ་གོ་དགོས་ཀྱི་རེད། འདི་ནས་མར་ཕྱིན་པ་ཡིན་ན་ལྷ་ས་ལ་སླེབས་འགྲོ་གི་རེད། འདི་ནས་ཡར་ཕྱིན་པ་ཡིན་ན་འཕན་པོ་ནང་སླེབས་འགྲོ་གི་རེད། སྟག་རྩེ་རྫོང་ཁོ་རང་བསྡད་འདུག་བ། རྫོང་ལྟེ་གནས་དང་མཁར་ཤུལ་ཅིག་ཡོད་རེད་བ་དེ། འདི་ལྷོ་ནས་བྱང་ལ་ཡར་ལྟ་བའི་གི་སྐབས་ཀྱི་མཐོང་སྣང་དེ་རེད། ད་དེ་བྱེ་རུ་སྟག་རྩེ་གི་རྒྱབ་ལོགས་ཀྱི་རི་དེ་སྐྱ་ཤ་རེ་ཀོ་བྱེ་མ་མང་པོ་ཡོད་པ་ཡིན་ཙང་དེ་གི་བྱེ་རུ་སྟག་རྩེ་ལབ་མེད་འགྲོ། ད་སྟག་རྩེ་ཟེར་ཡག་གི་བོད་ལ་རྫོང་མང་པོ་ཡོད་རེད་བ། བྱེ་རི་སྟག་རྩེ། འཕྱིང་བ་སྟག་རྩེ། འོལ་ཁ་སྟག་རྩེ། དེ་ནས་ཁྱུང་རྩེ་ཟེར་ཡ་ཡོད་རེད། སེང་གེ་རྩེ་ཟེར་ཡ་ཡོད་རེད། འབྲུག་རྩེ་ཟེར་ཡ་དེ་ཞེ་དྲག་བོད་སར་མཐོང་ཡ་ཡོད་མ་རེད། ད་འདི་ནུབ་ནས་ཤར་ལ་ཡར་ལྟ་ཡོང་གི་ཡོད་རེད། ལྷ་ས་གི་ཕྱོགས་ནས། མལ་གྲོ་རྨ་ཆུ་དེ་རྡོ་སུ་མར་དཀྱོག་ཡོང་གི་འདུག་བ། མར་དཀྱོག་ཡོང་དུས་ད་འདི་ནས་ཡར་ལྟ་དུས། ས་ཡི་མཚམས་རྟགས་འདྲ་གཙོ་བོ་གཅིག་དེང་སང་གི་དབང་དུ་བྱས་པའི་མལ་གྲོ་གུང་དཀར་རྫོང་ཟེར་དེ་དེ་རི་སྣ་དེར་ཡོད་རེད། རི་གདོང་དེ་ལ། རི་གདོང་དེ་ནས་འདུག་སེ་ཡར་སོང་བ་ཡིན་ན་ནི་དག་པ་ནས་ཀྱི་བསམ་གླིང་ནས་ཀྱི་ནི་ཟི་ཕུག་རུ་ཏོ་ནས་ཀྱི་ནི་ཀོང་བ་ལ་ལ། སྔོན་མ་ཡིན་ན་ལྷ་ས་ནས་ཀོང་པོ་ནས་མར་ཁམས་ལ་འགྲོ་བའི་སྐབས་སུ་འདུག་སེ་བྱས་ནས་མོ་ཊ་འགྲོ་གི་རེད། ད་འདི་ནས་ཡར་ཕྱིན་པ་ཡིན་ན། དབུས་སྟོད་ཤར་ལྷ་ཁང་ནས་ཀྱི་ད་འབྲི་གུང་ནང་ལ་ཡར་སླེབས་འགྲོ་གི་ཡོད་རེད། འདི་ཕ་གི་དེ་རེད། ལ་མོ། ལ་མོ་དང་ཕག་མོ་ཁ་སྤྲོད་ཟེར། འདི་ཕག་མོ་འདི་ཡོད་རེད་དོ། ཕག་མོ་དགོན་པ་དེ་དཔེ་མི་སྲིད་ས་སྐྱིད་པོ་ཡོད་རེད། ཡར་རི་གི་གདོང་ལ་བོད་བཙན་པོའི་སྐབས་ཀྱི་མཁར་ཤུལ་གྱི་བཟོ་འདྲ་བོ་ཡིན་ཡང་དགོན་པ་ཅིག་རེད་འདུག་བ། དགོན་པ་རྙིང་པ་རེད། འདི་ཕ་གི་མལ་གྲོ་རྒྱ་མ་ནང་གི་རྒྱ་མ་མདའ་དེ་ཡིན་ས་རེད། ད་འདི་ནས་ཡར་ཕུ་ལ་ཡར་ཕྱིན་པ་ཡིན་ན་ནི་ལུང་པ་རྒྱ་ཆེན་པོ་རྒྱ་གར་ལུང་པ་འདྲ་བོ་ཡོད་རེད་བ། སྲོང་བཙན་སྒམ་པོ་འཁྲུངས་ས་རེད་ཟེར་བསྡད་ཡ། འདི་བ་ལ་བཙུན་མོ་ཚར་ཟེར་ཡ་དེ་ཚོ་ད་འདི་རྒྱུད་ལ་ས་ཆ་སྐད་གྲགས་ཆེན་པོ་ལོ་རྒྱུས་ཀྱི་ཐོག་ལ་འཁོད་བསྡད་པའི་གི་ས་ཆ་གྲགས་ཅན་དེ་འདྲ་མང་པོ་ཡོད་རེད་བ། སྤྱིར་བཏང་གི་ཡུལ་དངོས་ལ་ཕྱིན་ནས་བལྟས་ཡ་ཡིན་ན་ག་འདྲ་ཡོད་མེད་ཀྱི་སྐོར་དེ་ད་ས་ཆ་འདི་གི་གཡས་གཡོན་གྱི་པར་རིས་དེ་འདྲ་ཁ་ཤས་ཅིག་ངས་བཞག་ཡོང་ནི་དེ་ཚོ་མར་གཟིགས་ཤིག་གཟིགས་ཤིག་བྱས་དང་ནི་ས་ཆ་དེ་སྤྱིར་བཏང་གི་ཆ་ནས་རྒྱུས་ཅིག་ལོན་འགྲོ་གི་རེད་བ། ད་ཕྱི་ཡི་ཡུལ་ལུང་ཆགས་སྟངས་དེ་དེ་ཙམ་ཅིག་གིས་འཐུས་འགྲོ་གི་རེད་བསམ་གི་འདུག་དེ་ནས་རྫོང་འདི་གི་ལོ་རྒྱུས་ཞིབ་ཕྲ་འདྲ་བོ་དེ་ངས་ཀྱིས་ཤེས་གི་མེད། ཐོག་མའི་སྐབས་སུ་ཟེར་ན་མི་འདུག་སྲོང་བཙན་སྒམ་པོའི་ཡར་སྔོན་ལ་ཆ་མཚོན་པ་ཡིན་ན་འདི་ས་ཆ་དེ་ཟིང་པོ་རྗེ་སྟག་སྐྱ་འོག་གི་ཁོངས་གཏོགས་རེད་ཟེར་གི་ཡོད་རེད། ད་ནང་ཁ་ཤས་ཀྱིས་ཟིང་པོ་རྗེ་སྟག་སྐྱ་འོག་གི་རྫོང་ཡིན་ཙང་ཨ་ནི་སྟག་རྩེ་རྫོང་ཟེར་ལབ་པ་རེད་ཟེར་མཁན་དེ་འདྲས་ཡོང་གི་ཡོད། ད་སྤྱིར་བཏང་གི་འདི་སྟག་རྩེ་ཟེར་ཐོགས་དགོས་ཡག་གི་རྒྱུ་མཚན་དང་མང་པོ་དེ་འདྲ་འདྲ་ཤེས་རྒྱུ་ཡོད་འདུག་དེ་ནས་སྲོང་བཙན་སྒམ་པོའི་སྐབས་ནས་བཟུང་སྟེ་ད་དབུས་གཙང་རུ་བཞི་གི་ནང་ལོགས་ནས་དབུས་རུ་གཅིག་དབུས་རུ་སྟོད་སྨད་གཉིས་ཡོད་པའི་ནང་ལོགས་ནས་ད་འདི་ཚོ་དེ་དབུས་སྟོད་ཀྱི་ཁོངས་སུ་བརྩི་བསྡད་ཀྱི་འདུག་བ། དབུས་སྟོད་བྱེ་རུ་སྟག་རྩེ། དབུས་སྟོད་སྟག་ཧུའི་ཆུ་འདྲེན་ཉིན་ཐིག་ཟིན་ཟེར་སྔོན་མ་ལོ་ཐོ་ནང་ལ་ད་བྲིས་ནས་ང་ཚོ་ཕར་བློ་ལ་ཟིན་རྣ་འཇགས་ནས་འཁུར་བསྡད་ཡོད། དེ་ངས་ཉི་མ་གཅིག་ལ་ཡང་དུས་ཚོད་བྱུང་ན་ངོ་སྤྲོད་ཞུ་ཆོག་གི་རེད། ས་སྐྱའི་སྐབས་ཀྱི་ཁྲི་སྐོར་13གྱི་ནང་ལོགས་ལ་ད་འདི་གི་ཤར་ངོས་དེ་ཚོ་ཕལ་ཆེ་བ་དེ་རྒྱ་མ་ཁྲི་དཔོན་གྱི་ཁོངས་སུ་གཏོགས་ཡོད་རྒྱུ་རེད་བསམ་གྱི་འདུག་ཕག་གྲུའི་སྐབས་ཀྱི་རྫོང་དཔོན་དེ་ཚོ་དེ་ཐོག་མའི་སྐབས་སུ་ལོ་གསུམ་རེ་གི་རྗེ་མོ་བརྗེ་བསྡད་ཀྱི་ཡོད་རེད་བ། དེ་གི་ཆ་ནས་དམིགས་བསལ་གྱི་སྟག་རྩེ་རྫོང་གི་རྫོང་དཔོན་གྱི་འདི་རེད་ཟེར་གྱི་མི་གཅིག་དང་གདུང་རྒྱུད་གཅིག་རང་ལ་བྱས་ཡོད་རྒྱུ་མ་རེད། ད་ཕྱིས་སུ་གདུང་རྒྱུད་ཀྱི་འཛིན་ཡ་འདྲ་བོ་གཅིག་གི་ལམ་ལུགས་བྱུང་འདུག་སྟེ། གདུང་རྒྱུད་སུ་དང་སུ་ཡིན་ངས་ཞིབ་ཕྲ་ཤེས་ཀྱི་མེད། གང་ལྟར་ཁོ་རང་གདུང་རྒྱུད་འདྲ་བོ་དེ་ཆད་ནས་བུ་མ་གཅིག་ཡིན་ས་རེད། སྡེ་བ་དགའ་ལྡན་པའམ་སྡེ་བ་སྐྱིད་ཤོད་པ་དང་མར་ཟླ་སྒྲིལ་བཏང་ནས་ཕྱིས་སུ་ད་སྡེ་བ་དགའ་ལྡན་པ་གི་དབང་བསྒྱུར་བསྡད་ཡག་གི་ས་ཆ་ཅིག་ཆགས་བསྡད་ཡོད་ཟེར་བ། སྡེ་བ་སྟག་རྩེ་བ་ལྷ་རྒྱལ་རབ་བརྟན་ཟེར་ནས་བོད་ཀྱི་སྲིད་གཞུང་བསྐོ་བཞག་བཟོས། ཇུན་གར་གྱི་བསྐོ་བཞག་བཟོས། ཕྱིས་སུ་ཇུན་གར་ཕར་བྲོས་ཚར་བའི་རྗེས་སུ་ནི་ཁོ་རང་དམར་གསོད་བཏང་ནས་དེ་བྱུང་རེད་བ། ད་དེ་ཚོ་དེ་རྫོང་འདི་གི་ནང་ལོགས་ལ་བསྡད་མཁན་བདག་པོ་ཆགས་བསྡད་ཡོད་རེད། ད་དེ་གི་རྗེས་ཙམ་ནས་སྡེ་བ་གཞུང་གི་ཤིང་འབྲས་ཤིང་ཚོང་གི་ད་རྫོང་འདི་གཞིས་ད་མང་པོ་ཅིག་ཡོད་རེད་བ། དེ་འདྲའི་གི་ཕ་གི་རྫོང་ འབྲིང་ཁག་འདྲ་བོ་ཅིག་ཁོངས་སུ་བརྩིས་ནས་འདུག་སེ་མར་ཡོང་བསྡད་པ་ཅིག་ཡིན་ས་རེད་བ། ཨོ་དེ་འདྲ་འདྲ་བོ་ཅིག་ཡིན། དེ་ནས་ཚང་མ་ལ་བཀྲ་ཤིས་བདེ་ལེགས།